Welcome back to Deep Platform. Please subscribe. དགེ་བཤེས་ལོག་སྨྲ་ཚར་གཅོད་ཀྱིས་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་པའི་རིགས་པ་13་གྱི་ཐོག་ནས་བླ་མ་ཚུལ་ཁྲིམས་བློ་གྲོས་དང་བགྲོ་གླེང་བྱེད་དགོས་ཡོད་ཟེར་སྐད་ཆེན་པོ་རྒྱག་གི་ཡོད་ས་རེད་ད། བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་དགེ་བཤེས་ལོག་སྨྲ་ཚར་གཅོད་དང་བགྲོ་གླེང་མ་བྱས་པའི་རྒྱུ་མཚན་ག་རེ་རེད་ཟེར། ཁྱེད་རྣམ་པ་དྲ་གྲོགས་འགའ་རེ་གིས་ང་ལ་སྐད་ཆ་དེ་དྲིས་ཡོང་གི་འདུག་གང་ལྟར་ཀྱང་། བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་དགེ་བཤེས་ལོག་སྨྲ་ཚར་གཅོད་དང་ག་རེ་ཡིན་ཟེར་བགྲོ་གླེང་བྱེད་དགོས་རེད། བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་དགེ་བཤེས་ལོག་སྨྲ་ཚར་གཅོད་དང་བགྲོ་གླེང་བྱེད་དགོས་པའི་རྒྱུ་མཚན་གང་གང་ཡོད་མ་རེད། སྐད་ཆ་དྲང་པོ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། དགེ་བཤེས་ལོག་སྨྲ་ཚར་གཅོད་ཟེར་རྒྱུ་དེ་ལོ་མང་པོ་གི་གོང་ནས་ངས་ཧ་གོ། སྐད་ཆ་དྲང་པོ་ཡིན། ང་གཉིས་སྐད་འཕྲིན་ཚོགས་པའི་ནང་ལ་དུས་ཚོད་རིང་པོ་མཉམ་དུ་བསྡད་མྱོང་། དགེ་བཤེས་ལོག་སྨྲ་ཚར་གཅོད་ཟེར་རྒྱུ་དེ་རྒྱ་གར་ལུང་པ་གི་དགོན་པ་གཅིག་ནས་དགེ་བཤེས་བཏང་བཞག་པ་ཞིག་རེད། དགེ་བཤེས་ཆེན་པོ་དེ་འདྲ་ཡང་མ་རེད། གང་ལྟར་ཀྱང་སྤྱིར་བཏང་གི་སློབ་གྲྭ་དེ་འདྲ་གཅིག་གི་དགེ་རྒན་དང་འདྲ་པོ་རེད། ཡིན་ན་ཡང་ཁོ་རང་གི་གོན་པ་དམར་པོ་དེ་གོན། ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་རྒྱ་གར་ལུང་པའི་ནང་ལ་སྨྱོན་པ་འདྲ་པོ་སྐད་ཆ་འདྲ་མ་འདྲ་བཤད་དུས་ཙམ་པ། རྒྱ་གར་ན་བཞུགས་པའི་བླ་མ་རྣམ་པ་དང་དགེ་བཤེས་རྣམ་པ་གིས་ཁ་ཡ་བྱེད་རོགས་བྱེད་ཀྱི་ཡོད་མ་རེད། མེད་དུས་ཙམ་པ། ད་ཡང་དེང་སང་སྐོར་ར་བརྒྱབ་ནས། ད་ང་ཚོ་བོད་ཀྱི་ནང་ལ་ཡང་ཁོ་རང་གི་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་སྨྱོན་པ་འདྲ་པོ་སྐད་ཆ་མང་པོ་ཅིག་བཤད་ཡོང་གི་འདུག་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་པའི་རིགས་པ་13་ཟེར་རྒྱུ་འདྲ། སྐྱེ་བ་སྔ་ཕྱི་མེད་པར་སྒྲུབ་པའི་རིགས་པ་13་ཟེར་རྒྱུ་དེ་སྐད་ཆ་དྲང་པོ་བཤད་པ་ཡིན་ན་ལོ་མང་པོ་གི་གོང་ལ་ཁོ་རང་གིས་དྲ་ཐོག་ལ་བཞག་པ། ཡི་གེ་བྲིས་དྲ་ཐོག་ལ་བཞག་པ་ཞིག་རེད། ཡིན་ན་ཡང་ཁོ་རང་གི་ཡི་གེ་དེ་ཚོ་བྲིས་ཡ་དེ་ག་ལ་གཞི་བཅོལ་བ་རེད་ཟེར་ན། ཁོ་རང་གི་ཚན་རིག་ཞིབ་འཇུག་ཁང་ནང་ལ་ཚན་རིག་བརྟག་དཔྱད་བྱས་དེ་འདྲ་ཅིག་ཧ་གོ་བ་ཅིག་རེད་ཟེར་ན་མ་རེད་གོ། རྣམ་པ་ལྷན་རྒྱས། ཚན་རིག་པ་གཞན་པ་གིས་ཡི་གེ་བྲིས་བཞག་པ་དང་ཁ་ནས་བཤད་བཞག་པ་དེ་ཚོ་ལ་གཞི་བཅོལ་ནས། ད་དེ་འདྲས་བྱས་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་ས་མ་རེད། ཕན་འབྲས་བྱས་ན་སྐྱེ་བ་སྔ་ཕྱི་ཡོད་ས་མ་རེད། ད་སངས་རྒྱས་མ་བསྡད། ཆོས་མ་བསྡད། དགེ་འདུན་མ་བསྡད། སྐྱེ་བ་སྔ་ཕྱི་ཡོད་ས་མ་རེད། ལས་རྒྱུ་འབྲས་མ་བསྟན་ཟེར། ད་ཉག་ག་ཉོག་གི་ལུང་པའི་གང་བཤད་བཞག་པ་དེ་འདྲས་ཞིག་རེད། ཡིན་དུས་ཙམ་པ་བླ་མ་ཚུལ་ཁྲིམས་བློ་གྲོས་འདྲ་འདྲ་ཡིན་ན། སྐྱེ་བ་སྔ་ཕྱི་གི་ཐོག་ལ་ཆེད་དུ་ཞིབ་འཇུག་བྱེད་མཁན་གྱི་ཚན་རིག་པ་དང་། དེ་བཞིན་དུ་དབང་རྩའི་ཚན་རིག་པ་ལ་སོགས་པ་ཚན་རིག་པ་དེ་ཚོ་དང་གདོང་པ་དང་གདོང་པ་ཐུག་དེ་བཞིན་དུ་ལག་པ་དང་ལག་པ་རེག་ནས་བགྲོ་གླེང་གནང་རྒྱུ་དང་དགག་བཞག་གནང་རྒྱུ་དེ་འདྲའི་གོ་སྐབས་རག་གི་ཡོད་ན་གནང་ཡང་གནང་གི་ཡོད་རེད། ཡིན་དུས་ཙམ་པ་ཚན་རིག་གི་ཞིབ་འཇུག་ཁང་ལ་གོམ་པ་རྒྱག་མྱོང་མེད་པའི་མི་གཅིག་དང་བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་བྱས་བགྲོ་གླེང་བྱེད་དགོས་རེད། བགྲོ་གླེང་བྱེད་དགོས་ཡ་གི་དགོས་པ་ཡང་ཡོད་མ་རེད། ད་རིན་ཐང་ཡང་ཡོད་མ་རེད། བླ་མ་ཚུལ་ཁྲིམས་བློ་གྲོས་ཟེར་རྒྱུ་དེ་དངོས་གནས་ཧ་ལས་པ་སྐྱེ་བ་སྔ་ཕྱི་རེད། དེ་ཚོ་གི་ཐོག་ལ་ཧ་ལས་པ་མཁས་པ་རེད། རྣམ་པ་ལྷན་རྒྱས། དངོས་གནས་སྐད་ཆ་དྲང་པོ་ཡིན། ཡིན་དུས་ཙམ་པ་དེའི་རྒྱུ་མཚན་གྱིས་ཚན་རིག་པ་དེ་ཚོ་དང་ནམ་རྒྱུན་དུ་བགྲོ་གླེང་དང་དགག་བཞག་གནང་། དགག་བཞག་གནང་པ་ལ་བརྟེན་ནས་དེའི་མཇུག་འབྲས་ལ་གསེར་རྟ་བླ་རུང་སྒར་ན་བཞུགས་པའི་དགེ་འདུན་པ་རྣམས་ལ་ཡང་བཀའ་ཆོས་གསུང་བའི་སྐབས་སུ་གསུང་གི་ཡོད་རེད། ཡིན་དུས་དུས་ད་ལྟའི་བར་དུ་ཡིན་ན་ཡང་གསེར་རྟ་བླ་རུང་སྒར་ལ་བཞུགས་པའི་དགེ་འདུན་པ་རྣམ་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་། ཚང་མ་སངས་རྒྱས་ཆོས་དགེ་འདུན་ལ་དད་པ་བརྟན་པོ་ཡོད་རྒྱུ། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་ལ་དད་པ་བརྟན་པོ་ཡོད་རྒྱུ། དེ་ལས་ཀྱང་ཁྱེད་རྣམ་པ་གིས་བསམ་བློ་བཏང་ན་ཧ་གོ་རྒྱུ་ཅན་ཅིག་རེད། ཡིན་དུས་ཙམ་པ། ལོག་སྨྲ་ཚར་གཅོད་ལྟ་བུ་སྤྱིར་བཏང་གི་མི་དེ་འདྲ་ད་སྨྱོན་པ་འདྲ་པོ་དེ་འདྲ་ཅིག་གིས་ཅིག་དང་བགྲོ་གླེང་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། མེད་དུས་ཙམ་པ་ཁྱེད་རྣམ་པ་ཡིན་ན་ཡང་རྐང་པ་བཙུགས་ནས་བརྟན་པོ་བྱས་འགྲོ་མཁན་མི་དེ་ཚོ་ལ་དད་པ་བྱེད་དང་ཡིད་ཆེས་བྱེད་དང་འདི་ཡག་གི་རེད་མ་གཏོགས། མགོ་བཙུགས་ནས་འགྲོ་མཁན་མི་དེ་ཚོ་གནས་སྐབས་ཅིག་འུར་འུར་ཟིང་ཟིང་བྱས་པ་ཡིན་ན་ཡང་ད་དེ་ཚོ་བརྟན་པོ་ཡོད་མ་རེད། དངོས་གནས། དགེ་བཤེས་ལོག་ཡ་ཁམས་བཟང་ལ། ད་དེ་རིང་ཐོག་མ་སྐད་ཆ་ཚིག་གཉིས་བཤད་ཡ་ཡོད། ག་རེ་རེད་ཟེར་ན། ངས་ཕན་ནུས་དེ་བཤད་གི་ཡིན། དེ་ད་ནམ་རྒྱུན་མཁན་པོ་ཚུལ་ཁྲིམས་བློ་གྲོས་ཁ་ལ་ཁུར་བྱས་ཅིག་གསེར་རྟ་ཡ་ཆེན་གྱི་དེ་འདྲའི་ཅིག་ཞེ་པོ་ཅིག་ཡོད། དད་པ་ཞིག་ཡིན་མདོག་ཁ་པོ་བྱས། བན་སིལ་ལ་ད་ག་ནང་བཞིན་ཁོ་རང་བན་སིལ་དེ་ཚོ་ལ་ཅ་ལག་ངོ་མ་ཡིན་ན་འདྲ་རྫུན་མ་ཡིན་ན་འདྲ་བཙོང་། དད་པ་ཡོད་མདོག་ཆོས་ཁ་ལ་ཁུར་བྱས་སོ་སོའི་སྦ་ཁུག་རྒྱང་བྱེད་ཀྱི་འདུག་ཨང་། དེ་འདྲས་བྱེད་མཁན་ཅིག་འདུག་ད་དེ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ལག་རྩེད་ལྟ་བུ་ཅིག་བརྩིས་བྱས་དེ་འདྲའི་བེད་སྤྱོད་མང་པོ་ཞིག་བཏང་སོང་། ད་ཁྱེད་རང་མཚམས་བཞག་ན་ཡག་པོ་ཡོད་རེད་ཟེར་ཡ་ཡིན། དེ་ང་རའི་ཤ་ཚའི་དྲན་སྐུལ་ཡིན། གང་ཡིན་ཟེར་ན་ཁོང་གི་མཛད་བྲེལ་ལ་གནོད་སྐྱེལ་གྱི་རེད། གཉིས་པ་དེ་ག་རེ་རེད་ཟེར་ན་ཁྱེད་རང་དགེ་བཤེས་ལོག་སྨྲ་ཚར་གཅོད་ཟེར་ཡ་དེ་རྒྱ་གར་སྤྲང་ལང་སིང་ལ་ཡར་མར་རྒྱུག་མཁན་གྱི་ཅིག་ཁ་སྐད་དང་རིན་ཐང་ཁྱོན་ནས་མེད་ཀྱོག་གི་མི་ཅིག་རེད་ཟེར་གྱི་འདུག་དེ་མ་རེད། དེ་ག་རེ་རེད་ཟེར་སོང་ན་མི་གཤིས་ལ་དམའ་འབེབས་བྱེད་རྒྱུ་ཡོད་མ་རེད། གཙོ་བོ་གི་མི་དེ་བཤད་བཞག་ཀྱོག་གི་སྐད་ཆ་དེ་ལ་རྒྱུ་མཚན་འདུག་དང་མི་འདུག་གནས་ལུགས་དང་མཐུན་དང་མི་འདུག་དངོས་པོ་རང་གི་ང་རང་ཚོ་ནང་པ་སངས་རྒྱས་ཆོས་ནས་བཤད་སོང་ན་དངོས་པོའི་གནས་ལུགས་རག་ཡག་ཅིག་རེད་པ་ལ། བླ་མ་ཙོང་ཁ་པས་གསུངས་པ་ནང་བཞིན་བྱས་ནས་གནས་ལུགས་རྟོགས་པའི་ཤེས་རབ་མ་ལྡན་ན། ངེས་འབྱུང་བྱམས་སེམས་རྒྱུད་ལ་ལྡན་ན་ཡང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས་གསུངས་དུས། གནས་ལུགས་རག་ཡག་ཅིག་རེད་འདུག་གནས་ལུགས་དེ་སུ་ལ་དེ་ཡོད་རེད་སོང་ན་དེ་ནི་རྒྱལ་བའི་གསུང་རབ་ནས་འགལ་བ་ཡིན་ན་ལས་དེ་ལ་ཉེས་པ་མེད་ཟེར་དཔལ་ལྡན་ཟླ་བ་གྲགས་པས་གསུངས་ཡོད་རེད་པ། དེ་ཡིན་དུས་ཙང་ནས། ག་རེ་ཟེར་དགོས་རེད། དགེ་བཤེས་ལོག་སྨྲ་ཚར་གཅོད་ཟེར་ཡ་དེ་ག་གེ་མི་ཤེས་མཁན་དེ་འདྲ་ཅིག་མ་རེད་ད། 2024་ལོ་ལ་རྒྱལ་སྤྱིའི་ནང་པའི་ཚོགས་ཆེན་སྒང་ལ་གཏམ་བཤད་བྱེད་ཐུབ་མཁན་གྱི་རྒྱལ་ཁབ་36་ལྷག་ཙམ་ཅིག་གི་དཀྱིལ་ལ་ལངས་ཐུབ་མཁན་གྱི་མཁས་པ་དེ་འདྲས་བྱེད་དགོས་རེད། ད་ག་ནང་བཞིན་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ཅིག་ལོ་མང་པོའི་རིང་ལ་ཅིག་དགེ་བཤེས་ཀྱི་རྒྱུགས་བཏང་། ད་ག་ནང་བཞིན་ཚན་རིག་སྦྱང་ལ་བཏང་མཁན་དེ་དགེ་བཤེས་མང་པོ་ཅིག་གི་དཀྱིལ་ནས་ཕུལ་དུ་བྱུང་བའི་གི་ཚན་རིག་མཁས་པ་ཅིག་བྱེད་དགོས་རེད། དེ་ཡིན་དུས་ཙང་ནས་ཅིག་མི་ལ་ཞྭ་མོ་ནག་པོ་གཡོག་ཡ་དང་ཅིག་རང་ལུགས་གཙོ་བོ་མིན་པ་བྱས། གཞན་ལུགས་གཙོ་བོ་མིན། གཙོ་བོ་གནས་ལུགས་ཐོག་ནས་འགྲོ་ག་རེད་མ་གཏོགས་ཅིག་ལྟ་བ་མཁྲེགས་འཛིན་བྱས། མི་རིགས་ཀྱི་མཐུན་སྒྲིལ་ལ་གཏོར་བཤིག་དང་མི་རིགས་ཀྱི་སེམས་ཁམས་ལ་རྨ་ཁ་བཟོས་སོང་ན་ཧ་ལས་པའི་ལས་རྒྱུ་འབྲས་དང་ དེ་འདྲ་ཡོད་སོང་ན་ཧ་ལས་པའི་ཉེས་པ་ཆེན་པོ་རེད། དེ་གཏི་མུག་གི་ཀུན་ནས་བསླངས་དུས་དེ་ལས་ཉེས་པ་ཆེ་ཆེ་བ་མ་རེད་བསམ་གྱི་འདུག་ལྷག་པར་དུ་ཡིན་སོང་དགེ་བཤེས་ལུང་མ་ཚར་གཅོད་ཀྱིས་འདི་བཤད་བཞག་འཇོག་གི་རིགས་པ་13་ཟེར་མཁན་དེ་ཚོ་ལ་བསམ་བློ་བཏང་ནས་ཅིག་དཔྱད་པ་བྱས། ད་ག་ནང་བཞིན་ཚན་རིག་དབང་རྩ་ཚན་རིག་སྐྱེ་དངོས་ཚན་རིག་ཀླད་པའི་ཚན་རིག་ཟེར་ཡག་གི་འདི་ཚན་རིག་གི་དེ་ཚོ་ལ་ཁོ་རང་ཁོ་ན་ལོ་20་30་སློབ་སྦྱོང་བྱས་ན་མ་གཏོགས་ཤེས་ཀྱི་ཡོད་མ་རེད། དེ་ལ་བརྟེན་ནང་པའི་དཀྱིལ་ནས་ཚན་རིག་པ་དང་པོ་རེད་ཟེར་ན་འགྲིག་གི་ཡོད་རེད། ཚན་རིག་དེ་ཡིན་དུས་ཙང་ནས་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་བྱས་ནས་གུས་ཞབས་ཡོད་པའི་ཐོག་ནས་བགྲོ་གླེང་བྱེད་ག་རེད་མ་གཏོགས་ཅིག་ལམ་སང་མི་གཤིས་ལ་དམའ་འབེབས་བཏང་སོང་ན་ཧ་ལས་པའི་ཉེས་པ་ཆེན་པོ་རེད། ག་རེ་རེད་ཟེར་སོང་ན་མི་ལ་གུས་ཞབས་བྱེད་ག་རེད། ཨང་དང་པོ་དམ་པའི་ལྷ་ཆོས་བཞག་པའི་འཇིག་རྟེན་མི་ཆོས་ཡག་པོ་ཅིག་བྱེད་ག་རེད་པ། ང་རང་ཚོ་མི་ཨང་དང་པོ་མི་དེ་ལ་ཁོས་བཤད་པའི་སྐད་ཆ་དེ་ལ་རྒྱུ་མཚན་ག་རེ་འདུག་ག་ཁོའི་རྒྱབ་ལྗོངས་ཀྱི་བསམ་བློ་ག་འདྲས་ཅིག་འདུག་ག་ཁོས་རིགས་པ་ག་འདྲས་ཅིག་བཏང་འདུག་ག་དེ་ཚོ་ལ་དཔྱད་པ་བྱས་བརྟག་དཔྱད་ཅིག་ཡང་མི་བྱེད་པ་ལ་ལམ་སང་ན་སེམས་ཀྱི་ཚོར་བ་ནང་བཞིན་བྱས་ནས་ངའི་བླ་མ་དང་ཁོའི་བླ་མ་ཟེར་སོང་ན་ཧ་ལས་པའི་ཅིག་བརྟག་དཔྱད་བྱས་ཞིབ་འཇུག་བྱེད་དུས་ཧ་ལས་པའི་ཅིག་ད་ག་ཟེར་ཐབས་སྐྱོ་པོ་ཟེར་ན་མི་འདུག་དེ་འདྲས་ཅིག་རེད་བསམ་གི། དེ་ཡིན་དུས་ཙང་ནས་བཀའ་མོལ་དེ་འདྲས་ཞུ་སྒོ་ནས་གསུངས་སོང་ན་ཧ་ལས་པའི་ཅིག་མཐུན་སྒྲིལ་ལ་གཏོར་བཤིག་བཏང་གི་འདུག་བཀའ་དྲིན། ལོ་མ་ཚར་གཅོད་དང་ཚུལ་ཁྲིམས་བློ་གྲོས་གཉིས་ཀྱི་ངག་དབང་དང་། ཕྱོགས་གཏོགས་རྣམས་ཀྱི་འོག་ཟིན་ལ་བྲིས་པ། གང་ལྟར། སྐྱེ་བ་སྔ་ཕྱི་ཡོད་པར་བསྒྲུབས་ན་ཡོད་པར་འགྱུར་འགྲོ་བ་དང་། མེད་པར་བསྒྲུབས་ན་མེད་པར་འགྱུར་འགྲོ་བ་མ་ཡིན་པས། རང་གི་འདོད་པའི་ཕྱོགས་སུ་ལྷུང་སྟེ་འབད་པ་བརྒྱ་དང་ངལ་བ་སྟོང་གིས་སྐྱབས་བཅོལ་བྱེད་པ་ནི་དོན་སྙིང་ཅང་མ་མཐོང་། བློ་གཟུ་བོས་དཔྱད་ན། ད་བར་སྐྱེ་བ་སྔ་ཕྱི་ཡོད་མེད་ཚིག་ཐག་ཆོད་པོས་བཤད་མི་ཐུབ་པ་ཞིག་ཡིན་པ་མ་ཚད། གལ་སྲིད་སྐྱེ་བ་སྔ་ཕྱི་ཡོད་མེད་གསལ་པོ་བཟོ་ཐུབ་པའི་རེ་བ་ཞིག་ཡོད་ན། རེ་བ་བཅོལ་ས་དེ་ཁོང་གཉིས་དང་ང་ཚོ་བོད་པ་མིན། རྒྱུ་མཚན་ནི། ལོ་མ་ཚར་གཅོད་ཀྱིས་ཚན་རིག་པས་བཤད་པ་དེ་ལེན་ཆོག་ལ་མ་ཆོག་ལ་ཞིག་བཤད་པ་ལས། ཚན་རིག་པ་གཞན་གྱིས་མ་ནུས་པའི་གསར་གཏོད་དང་གྲུབ་དོན་གསར་པ་ཞིག་གཏན་ལ་ཕབ་ཐུབ་ཡོད་པའི་གོ་ཐོས་མ་བྱུང་། དེ་བཞིན། ཤཱཀྱ་ཐུབ་པ་ཁོ་རང་གིས་ཤར་ནུབ་ཚང་མ་མགྲིན་གཅིག་ཏུ་ཁས་ལེན་ཐུབ་པའི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དང་དཔང་རྟགས་བསྟན་ཐུབ་མི་འདུག་པས། ཤཱཀྱ་ཐུབ་པས་གསུངས་པ་དེ་དག་གོ་བ་ལོན་ལ་མ་ལོན་པའི་ཚུལ་ཁྲིམས་བློ་གྲོས་ཀྱིས་ག་ལ་ནུས། འོན་ཀྱང་། འདི་དག་གིས་མི་དགོས་པའི་རྩོད་རྙོག་དང་དཀར་ཟས་པ་དང་དམར་ཟས་པ་ཟེར་བ་ལྟ་བུ། ད་དུང་ཤོག་ཁག་ཁ་ཤས་བཟོ་སྲིད། དེ་བཞིན། བོད་ཀྱི་མཐོ་དམན་བར་གསུམ་དང་། རྒན་དར་གཞོན་གསུམ་ཚང་མ་ལ་ལྟོས་དང་། ཕྱི་འགྲོ་བ་མི་ཡི་ཀུན་སྤྱོད་དང་ནང་བསམ་བློའི་གོ་རྟོགས་གང་ཅིའི་ཐད་ནས་ད་ལྟ་ཡང་རྗེས་སུ་ལུས་ཡོད། ད་དུང་གསར་གཏོད་དང་སྔོན་ཐོན་རང་བྱུང་གི་གསང་བ་མི་ཉུང་བ་ཞིག་རྟོགས་ཐུབ་པའི་མི་རྣམས་ཀྱིས་ཐག་མ་ཆོད་པ་ཞིག་བོད་པས་སྐྱོར་ཡོང་གི་ཡིན་མདོག་མདོག་བྱས་ན། ཞེ་ཁྲེལ་བའི་རྒྱུ་མ་ཡིན་ནམ། དེ་ལས། ཀུན་གྱིས་ཤེས་གསལ་ལྟར། གསོན་པའི་དུས་སུ་བདེ་སྐྱིད་འཚོལ་རྒྱུ་དེ་ཡིན་པས། དམ་པའི་ལྷ་ཆོས་འདི་བདེ་སྐྱིད་ཡོང་བའི་ཆ་རྐྱེན་དུ་གྱུར་ན་ལྷ་ཆོས་བྱོས། བདེ་སྐྱིད་ཡོང་བའི་ཆ་རྐྱེན་དུ་མ་གྱུར་པར་དཀའ་ངལ་སྣོན་མ་ཞིག་རེད་འདུག་ན་མ་བྱས་ན་འགྲིག་གང་ལྟར། སྐྱེ་བ་ཕྱི་མ་ཡོད་ནའང་ད་ལྟའི་སྐྱེ་བ་ལ་བདེ་སྐྱིད་དགོས་ལ། མེད་ན་ཡང་མ་འཆི་བར་བདེ་སྐྱིད་དགོས། ཡོད་མེད་གང་ཡིན་རུང་དང་པོ་འཇིག་རྟེན་མི་ཆོས་ཤེས་པ་གྱིས། ད་ཁ་སང་དེ་རིང་མཁན་པོ་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོ་མ་ཚར་གཅོད་ཁོ་རང་གཉིས་ཀྱི་བར་ལ་སྐྱེ་བ་སྔ་ཕྱི་གི་སྐོར་ནས་རྩོད་པ་ཅིག་ཡོང་འདུག་ག་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་གཉིས་ད་སེམས་གཙོ་སྨྲ་བའི་གི་ཕྱོགས་སུ་བསྡད་བྱས། ད་ཁོ་རང་གི་དངོས་གཙོ་སྨྲ་བའི་གི་ཕྱོགས་སུ་ལངས་པའི་གི་དགེ་བཤེས་ལོ་མ་ཚར་གཅོད། དགེ་བཤེས་ལོ་མ་ཚར་གཅོད་ད་ཁོ་རང་གི་ཁ་གྲག་ཡ་མེད་པ་བཟོས་བཞག་ཡོད་གསུང་གི་འདུག་བ། དགེ་བཤེས་ལོ་མ་ཚར་གཅོད་ཁོ་རང་ཡང་ཚན་རིག་ད་དངོས་གཙོ་གི་ཕྱོགས་སུ་ལངས་བྱས། ད་ནང་པ་སངས་རྒྱས་པའི་གི་གཞུང་ནང་ལ་བཤད་བསྡད་ཡ་གི་ད་ང་ཚོ་སྐྱེ་བ་སྔ་ཕྱིའི་སྐོར་དེ་གས་དེ་ཁུངས་ཞེ་དྲག་འཁྱོལ་གི་མི་འདུག་ཨ་ནི་ཁོ་རང་གི་ཚན་རིག་གི་ཐོག་ནས་ཕར་བདེན་པ་ར་སྤྲོད་ཀྱི་ཐོག་ནས་ཞིབ་འཇུག་གི་ཐོག་ནས་ཡང་གསུང་བཤད་དེ་འདྲ་གནང་གི་འདུག་ག་ད་དེ་རིང་ང་རང་གི་བསམ་ཚུལ་འདྲ་བོ་ཅིག་བཤད་ཀྱི་ཡིན་ད། སྤྱིར་བཏང་ནས་ང་ཚོས་ད་སེམས་གཙོ་དང་དངོས་གཙོ་གི་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་རྩོད་པ་དེ་ད་ལོ་ཁ་ཤས་ཅིག་གི་རྩོད་པ་མ་རེད་པ། ལོ་ངོ་བརྒྱ་ཕྲག་ལོ་ངོ་སྟོང་ཕྲག་མང་པོ་ཅིག་གི་ཡར་སྔོན་ནས་ད་བཤད་ཀྱི་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་གི་ནང་པའི་ས་ལ་བསྡད་ཅིག་སྐྱེ་བ་སྔ་ཕྱི་ཡོད་པ་གཞི་བཞག་གི་ཐོག་ནས་ཚན་རིག་པ་ལ་ག་འདྲས་བྱས་ནས་ཕར་ ཁ་གྲག་ཡ་མེད་པ་བཟོ་དགོས་རེད། ངས་བསམ་ན་དཀའ་ལས་ཁག་པོ་ཡིན་རྒྱུ་རེད། ང་ཚོ་ནང་པ་སངས་རྒྱས་པའི་དཔེ་ཆ་བཞག་ན་ད་སློབ་དཔོན་དཔའ་བོ་རེད། སློབ་དཔོན་ལེགས་ལྡན་རེད། ཨ་ནི་སློབ་དཔོན་ཞི་བ་འཚོ་རེད། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་ཆོས་ཀྱི་གྲགས་པ་རེད། ཁོང་ཚོས་ཀྱི་རིགས་པ་མང་པོ་ཅིག་བཀོད་ཡོད་རེད། སྒོམ་པ་མངོན་སུམ། མྱོང་བ་མངོན་སུམ། རིགས་འདྲ་མངོན་སུམ། དཔེ་ཆ་བཞག་པ་ཡིན་ན་ལུ་གུ་དེ་མ་སྐྱེ་དུས་ཙམ་པ་ལ་སྦེ་ཟེར་གྱི་འདུག་དེ་ཡིན་དུས་ཙམ་པར་ད་སྐྱེ་བ་སྔ་ཕྱི་འདུག་ག་མ་གཏོགས་པའི་ཁོ་རང་མ་སྐྱེ་དུས་ནས་སྦེ་ཟེར་ཤེས་ཀྱི་མ་རེད་པ་ཟེར་ཡག་གི་བཟོ་འདྲ། ཨ་ནི་ཡང་སྐྱེ་བ་སྔ་ཕྱི་འདུག་ག་རྒྱུ་མཚན་ག་རེ་རེད། ཁོ་རང་རྣམ་ཤེས་ཡིན་པའི་ཕྱིར། རྣམ་ཤེས་ཡིན་པ་ཡིན་ཙང་ཁོ་རང་གི་རྒྱུན་གཅིག་ཏུ་བྱེད་པའི་གི་སྐད་ཅིག་སྔ་མ་དེ་ཡང་ཁོ་རང་རྣམ་ཤེས་ཡིན་དགོས་ཀྱི་རེད། དེ་མེད་པ་ཡིན་ན་འགྲིག་གི་མི་འདུག་ཟེར་ཡག་གི་བཟོ་འདྲ། ད་དེ་རིགས་པའི་ཐོག་ནས་འགྲོ་གི་ཡོད་རེད་བ། ད་མྱོང་བ་གི་ཐོག་ནས། གང་ཟག་སྒེར་གྱི་རེད་བ། གང་ཟག་ཁ་ཤས་ཅིག་གི་སོ་སོའི་གི་མྱོང་བའི་གི་སྟོབས་ཀྱིས་ད་སྐྱེ་བ་སྔ་ཕྱི་ཡོད་པ་འགྲོ་གི་ཡོད་རེད། ཡིན་ན་ཡང་དཔེ་མྱོང་བ་དེ་སོ་སོ་རང་ལ་འགྲོ་གི་རེད་མ་གཏོགས་པའི་གི་གཞན་ཕ་རོལ་པོའི་གི་བློ་ཁ་དེ་དེ་ཕྱོགས་སུ་ཕར་འགྲོ་ཐུབ་ཀྱི་མ་རེད་བ། དེ་ཕྱོགས་སུ་ཕར་འགྱུར་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ང་ཚོ་སེམས་ཚོར་ང་ཚོ་ནང་པ་གི་ངོས་ནས་བཤད་པ་ཡིན་ན་ཡང་ད་སྐྱེ་བ་སྔ་ཕྱི་ཡོད་མེད་ཟེར་ཡ་དེ་མྱོང་བ་དང་རིགས་པ་ག་ཚོད་ཅིག་གི་ཐོག་ནས་སྒྲུབ་པ་ཡིན་ན་ཡང་སོ་སོ་རང་ལ་སྒྲུབ་བསྡད་ཡ་ཅིག་མ་གཏོགས་སོ་སོ་རང་ལ་ཡ་ཕར་ཡིད་ཆེས་དེ་གོང་འཕེལ་བཏང་བསྡད་ཡ་ཅིག་མ་གཏོགས་པའི་གི་གཞན་ཚན་རིག་པ་དང་ཁ་བྲལ་ཡ་མེད་པ་ཅིག་བཟོ་དཀའ་ལས་ཁག་པོ་རེད། དེ་ག་ནང་བཞིན་དེ་མི་ཁ་ཤས་ཅིག་གིས་དྲན་གྱི་འདུག་བ། དེ་ལབ་ཕར་རྒྱབ་ནས་བཀྲ་ཤིས་ཟེར་ཡ་ཅིག་འདུག་ཁོས་སྐྱེ་བ་སྔ་ཕྱི་དྲན་གྱི་འདུག་ཟེར་ཡ་གི་བཟོ་འདྲ། ད་དེ་རྒྱུ་མཚན་ཡང་དག་འགྲོ་གི་མ་རེད། དེ་ཅིའི་ཕྱིར། ད་ཁོ་རང་དངོས་གཙོར་སྨྲ་བའི་གི་ཚན་རིག་པ་ཅིག་གི་ངོས་ཐད་ནས་བཤད་པ་ཡིན་ན། ད་ཁོང་ཚོས་གི་ཞིབ་འཇུག་བྱེད་ཀྱི་ཡོད་རེད། རྣམ་ཤེས་ཟེར་ཡ་དེ་ག་འདྲ་རེད་འདུག་ད་ཡིན་ནའི་ལ་རྣམ་ཤེས་ཟེར་ཡ་དེ་ཁོ་རང་གཟུགས་རགས་པ་མ་རེད་བ། རྣམ་ཤེས་ཟེར་ཡ་དེ་ཁོ་རང་ཕྱི་ལོགས་ཀྱི་བེམ་པོ་ནང་བཞིན་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཚན་རིག་པ་ཟེར་ཡ་དེ་ཁོ་རང་གི་བརྟག་དཔྱད་ཞིབ་འཇུག་བྱེད་ཡ་དེ་ད་ཁོ་རང་ཚོ་ཁྱད་ཆོས་གཙོ་བོ་རེད་བ། ད་རྣམ་ཤེས་ཟེར་ཡ་དེ་ཁོ་རང་ཕྱི་ལོགས་ཀྱི་རྡུལ་དུ་གྲུབ་པ་བེམ་པོ་ཅིག་མིན་པས་ཚུལ་ཁོ་རང་ཚོས་ཀྱི་ད་ཞིབ་འཇུག་བྱེད་ཐབས་བྲལ་བ་རེད། ད་ཁོང་ཚོས་ཀྱི་རྣམ་ཤེས་དེ་ཡོང་ས་གི་ཀླད་པ་དང་། ཨ་ནི་ཀླད་པའི་གི་རྫས་དང་། ཨ་ནི་ལུས་པོ་གི་དབང་རྩ་དང་ད་དེ་གས་ལ་ཡ་ཞིབ་འཇུག་བྱས་ན་མ་གཏོགས་པའི་གི་རྣམ་ཤེས་ཟེར་ཡ་དེ་ཁོང་ཚོས་ཀྱི་ཧ་གོ་གི་མ་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་ད་ཁོང་ཚོས་ཀྱི་ཚན་རིག་པས་ག་རེ་ཟེར་གྱི་ཡོད་རེད། རྣམ་ཤེས་ཟེར་ཡ་དེ་ཁོ་རང་ཀླད་པའི་གི་ནུས་པ། དབང་རྩ་གི་ནུས་པ་ཅིག་རེད་ཤག་མ་གཏོགས་པའི་གི་ད་དེ་ལས་གཞན་པའི་གི་ཡན་གར་བ་ཅིག་རམ་འདེགས་ཐུབ་པ་ཅིག་རྩ་བ་ཉིད་ནས་མི་འདུག་ཟེར་གྱི་ཡོད་རེད། ད་ཚན་རིག་ཟེར་ཡ་དེ་ཁོ་རང་བདེན་པ་ར་སྤྲོད་ཀྱི་ཐོག་ནས་འགྲོ་དགོས་རེད་བ། བདེན་པ་ར་སྤྲོད་དེ་མང་ཆེ་བ་དེ་ཁོ་རང་མངོན་སུམ་གྱི་ཐོག་ནས་ང་ཚོས་གི་སྒྲུབ་དགོས་པ་ཡིན་ཙང་། ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་རྣམ་ཤེས་ཟེར་ཡ་དེ་སྒྲུབ་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད། མ་གཞི་དེ་ང་ཚོས་ཚན་རིག་ཟེར་ཡ་དེ་དེ་འདྲའི་བསམ་བློ་བཏང་དགོས་རེད། ཚན་རིག་ཟེར་ཡ་དེ་ཁོ་རང་བདེན་པ་ཡིན་པ་དང་ཚད་མ་ཡིན་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཁ་ཤས་ཅིག་བསམ་གྱི་འདུག་བ། ཚན་རིག་དང་མཐུན་ན་ཡག་པོ་རེད། ཚན་རིག་དང་མ་མཐུན་ན་རྫུན་མ་རེད་ཟེར་ཡ་གི་བཟོ་འདྲ་བོ་དེ་འདྲའི་བསམ་མཁན་ཡོད་རེད་ད། དེ་རྩ་བ་ཉིད་ནས་མ་རེད། རྒྱུ་མཚན་ག་རེ་ཟེར་ན་སྔོན་མ་ཨའིན་སི་ཊན་དང་དེ་པོ་ཕ་ཝར་ཁོ་རང་གཉིས་ཁ་བརྡ་བྱེད་པའི་བརྒྱུད་རིམ་གྱི་ནང་ཚན་རིག་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་སྔ་མས་བཤད་པ་དེ་ཚན་རིག་པ་ཕྱི་མ་དེ་ཚོས་དགག་པ་བརྒྱབ། ཚན་རིག་པ་ཕྱི་མ་དེ་ཚོས་ཀྱི་བཞག་པའི་གི་ཚན་རིག་གི་རྣམ་གཞག་དེ་ག་ཡང་ཕྱི་མ་ཕྱི་མ་དེ་ཚོས་དགག་པ་བརྒྱབ། ད་མདོར་ན་ཁོ་རང་གིས་བཤད་བཞག་པའི་སྐད་ཆ་དང་ང་ཚོའི་གི་བདེན་དོན་སྐབས་དེ་དུས་ཀྱི་གནས་ལུགས་རེད་བསམ་བསྡད་དེ་ཚོ། སྐབས་དེ་དུས་ཀྱི་འཁྲུལ་མེད་རེད་བསམ་བསྡད་དེ་ཚོ་ཡང་ལོ་ཁ་ཤས་ཅིག་གི་རྗེས་སུ་མགོ་མཇུག་རྫོགས་བཞག་གི་འདུག་པ། ད་དངོས་གནས་དྲང་གནས་ཀྱི་ཚན་རིག་ཟེར་ཡ་དེ་ཁོ་རང་མཐར་ཐུག་གི་བདེན་པ་དེ་རེད་མི་འདུག་བ་བསམ་གྱི་ཨའིན་སི་ཊན་དང་པོ་ཕ་ཝར་གཉིས་ཀྱིས་གདམ་ཚིག་ག་རེ་རྙེད་པ་རེད། རྫུན་པ་ཡིན་པ་ར་སྤྲོད་ནུས་པ་དེ་ཚན་རིག་གི་མཚན་ཉིད་བཞག་གི་ཡོད་རེད། རྫུན་པ་ཡིན་པ་ར་སྤྲོད་ནུས་པ་རེད། ཆུ་མིག་ནང་ལ་གཅིན་པ་མ་བཏང་མ་གཏོགས་པའི་གི་གཅིན་རེག་རེད་ད་ཟེར་གི་བཟོ་འདྲ་བོ་ཡོད་རེད་པ། ད་དེ་གའི་ཚང་མ་དེ་ག་རེ་རེད། གདོད་མའི་གི་ཚན་རིག་འདྲ་བོ་རེད། ད་ཆུ་མིག་ནང་ལ་ཡ་གཅིན་པ་བཏང་བཞག་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ནས་ཁོ་རང་ར་སྤྲོད་བྱེད་ཐུབ་ཀྱི་རེད་པ། ད་མི་གཅིག་གིས་ཆུ་མིག་ནང་ལ་གཅིན་པ་གཅིག་བཏང་བཞག་པ་ཡིན་ན་ཁོ་རང་དེ་འདྲའི་རེག་གི་ཡོད་མེད་དེ་ཁོ་རང་ར་སྤྲོད་བྱེད་ཐུབ་པ་ཡིན་ཙང་ཁོ་རང་ཡང་སྐབས་དེ་དུས་ཀྱི་ཚན་རིག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཡང་རིམ་པས་རིམ་པས་ཁོ་རང་ད་ར་སྤྲོད་བྱེད་ཐུབ་ཡག་གི་གནས་ལུགས་མང་པོ་བཤད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཡ་ང་ཚོ་སའི་གོ་ལ་དེ་ཉི་མ་ལ་བརྟེན་ནས་འཁོར་བསྡད་ཀྱི་ཡོད་རེད། ཉི་མ་དེ་སའི་གོ་ལ་བརྟེན་ནས་འཁོར་བསྡད་ཀྱི་ཡོད་རེད་ཟེར་ནས་སྐབས་དེ་དུས་ལོ་ངོ་སྟོང་ཕྲག་གཅིག་གྲས་གཅིག་གི་སྔོན་ལ་ཡ་མི་མང་ཆེ་བ་དེ་ཡིས་ཨོ་ད་ང་ཚོ་ཉི་མ་ཟེར་ཡ་དེ་སའི་གོ་ལ་ལ་བརྟེན་ནས་སྐོར་ར་བརྒྱབ་བསྡད་ཀྱི་འདུག་བ་ཟེར་ནས་གདམ་ཚིག་བཀོད་པ་རེད། དེ་སྐབས་དེ་དུས་ཀྱི་ཚན་རིག་རེད། ཡིན་ན་ཡང་སྐབས་དེ་དུས་ཀྱི་ཚན་རིག་ལ་ཡང་གཏན་འཁེལ་མི་འདུག་བ། ཡང་དེང་སང་ང་ཚོའི་དེང་སང་གི་ཚན་རིག་དེ་ཁོ་མགོ་མཇུག་རྫོགས་ཀྱི་ཡོད། རྒྱུ་མཚན་ག་རེ་རེད། དེང་སང་གི་ཚན་རིག་དེ་གི་སའི་གོ་ལ་དེ་ཁོ་རང་ཉི་མ་ལ་བརྟེན་ནས་སྐོར་ར་རྒྱག་གི་ཡོད་རེད་བཤད་ཀྱི་ཡོད་རེད་བ། ད་དེང་སང་གི་ཚན་རིག་དེ་ཡ་བདེན་པ་མཐར་ཐུག་པ་རེད་ཟེར་ན་དེ་ཡང་གཏན་འཁེལ་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ཚན་རིག་ཟེར་ཡ་དེ་ཁོ་རང་བདེན་པ་མཐར་ཐུག་ཡིན་པའི་གི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཚན་རིག་གི་མཚན་ཉིད་བཞག་ཟེར་དུས་ག་རེ་རེད། རྫུན་པ་ཡིན་པ་ར་སྤྲོད་ནུས་པ། ད་དེ་འདྲའི་འདྲ་བོ་ཅིག་ལ་བཞག་པ་རེད། ཁོ་རང་ལ་ཡ་ད་གཏིང་ཟབ་མེད་ད་ཁོ་རང་ལ་ཡ་ཚད་མཐོ་དམན་ཅིག་ཡོད་རེད་པ། ཡིན་ཡང་མཐར་ཐུག་ཟེར་ཡ་དེ་བཞག་ཁག་པོ་ཞེ་པོ་རེད། དེ་ཡིན་དུས་ཙམ་པ། འདི་ནི་ངས་གདམ་ཚིག་འདྲ་བོ་ཅིག་ག་རེ་བཤད་བསམ་གྱི་ཡོད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཐུན་དགོས་ཀྱི་མ་རེད། ཚན་རིག་པ་ཡང་ཁ་གྲག་ཡ་མེད་པ་བཟོ་དགོས་ཀྱི་མ་རེད། ལམ་ཁ་ཁ་ཁ་རེད། ཚན་རིག་པའི་ཞིབ་འཇུག་གི་ཁྱབ་ཁོངས་ག་རེ་རེད། ཕྱི་ལོགས་ཀྱི་རྡུལ་དུ་གྲུབ་པའི་གི་ཡུལ་དེ་ཚོ་རེད། ད་དེ་ཚོ་ང་ཚོས་བརྟག་དཔྱད་བྱེད་དུ་རུང་བ་རེད་པ། ང་ཚོ་ནང་པའི་ཤེས་བྱའི་ཁྱབ་ཁོངས་ག་རེ་རེད། སོ་སོའི་ནང་གི་ཉམས་ལེན། སོ་སོ་ནང་གི་རྟོགས་པ་རེད་པ། དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཐུན་དགོས་ཀྱི་མ་རེད། ཚན་རིག་དང་མཐུན་ན་ཡག་པོ་ཡིན་པ་དང་། ཚན་རིག་དང་མ་མཐུན་ན་སྡུག་པོ་ཡིན་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་དང་མཐུན་ན་ཏག་ཏག་བསྡད་ཀྱི་ཡོད་རེད། ད་མང་པོ་ཅིག་གིས་དྲི་བ་བཀོད་ཀྱི་རེད་པ། ད་འོ་ན་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡང་སྙིང་ཡོད་རེད་པས། ད་ང་ཚོས་ཐག་ག་འདྲས་བཅད་དགོས་ཀྱི་རེད། ཡ། མཁན་པོ་ཚུལ་ཁྲིམས་བློ་གྲོས་དང་ཨ་ནི་དགེ་བཤེས་ལོ་མ་ཚར་གཅོད་གཉིས་ཀྱིས་ཐག་ག་འདྲས་བཅད་ནས་ཆོད་སོང་། ཐག་ཆོད་ཀྱི་མ་རེད། ད་ཡིན་ནའང་ངའི་བསམ་ཚུལ་ག་འདྲ་ཡིན་ཟེར་ན། ངས་བསམ་ན། སྐྱེ་བ་སྔ་ཕྱི་ཡོད་མེད་དེ་གལ་ཆེན་པོ་མ་རེད། གལ་ཆེན་པོ་དེ་ག་རེ་རེད་ཟེར་ན། སྐྱེ་བ་སྔ་ཕྱི་ཡོད་རེད་ད་བསམ་ཡ་ཅིག་འདུག་ག། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ལ་ཡ་དགག་བྱ་ཅིག་ཡོད་རེད། དེ་ལ་ཡ་དགོས་པ་ཅིག་ཡོད་རེད། སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཁོ་རང་དགག་བྱ་དགོས་པ་ལ་ཡ་དཔེ་མི་སྲིད་པའི་ལྟ་དགོས་རེད་ད། དགག་བྱ་དགོས་པ་དཔེ་ཆ་བཞག་ཡོད་ན། སེམས་ཅན་ཐམས་ཅད་ཨ་མ་མ་བྱས་པ་གཅིག་ཀྱང་མེད། ད་སེམས་ཅན་ཐམས་ཅད་ཨ་མ་རུ་སྒོམ་བསྡད་པས་ན་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཁོ་རང་ལ་ཡ་དགོས་པ་ཆེན་པོ་ཅིག་ཡོད་རེད། རིགས་པ་གི་ཐོག་ནས་བསམ་བློ་བཏང་བས་ན་ཚངས་པ་བདག་ཉིད་ཀྱིས་བཤད་པ་ནང་བཞིན་རེད། ད་ཨ་མ་མ་བྱས་པ་གཅིག་ཀྱང་མེད་ན། སེམས་ཅན་ཐམས་ཅད་དགྲ་བོ་མ་བྱས་པ་གཅིག་ཀྱང་མེད་རེད་པ། དགྲ་བོ་བྱས་པ་ཐམས་ཅད་ཀྱི་ད་ལྟའི་གི་དགྲ་བོ་ནང་བཞིན་དགྲ་ཆེན་པོ་རེད་པ། དགྲ་ཤ་ལེན་དགོས་རེད་པ། ད་ཁྱེད་རང་གིས་ཨོ་ཡིན་ས་རེད་བསམ་ག་བྱས། ད་སེམས་ཅན་ཐམས་ཅད་དགྲ་བོ་ཡིན་ཡ་བསམ་ནས་སྒོམ་བསྡད་པས་ན། སོ་སོ་སྡུག་གྱོང་རེད་པ། སོ་སོ་ཕར་ཚིག་པ་ཟ་ཁོང་ཁྲོ་ལངས། དེ་དགོས་པ་མི་འདུག་བ། དེ་དགོས་པ་ཟེར་དེ་ཧ་ཅང་གལ་ཆེན་པོ་རེད། ད་ཐོག་མ་ང་ཚོ་འགྲོ་བ་མི་ཆགས་དུས་ཙམ་ལ་འགྲོ་བ་མི་དེ་སྐྲ་དང་སྤྲིན་གྱི་ལས་བྱུང་། ཨ་ནི་ཁོ་རང་གི་བློ་རིག་དེ་གོང་འཕེལ་ཕྱིན། ད་ཁོ་རང་གི་སྐྱེ་བ་སྔ་ཕྱི་ཡོད་རེད་ད་ཟེར་ཡ་ཅིག་དེ་འདྲས་ཀྱི་སྒྲུང་འདྲ་བོ་བཟོ་འདྲ་བོ་ཐོག་མ་བཤད་མཁན་དེ་ངས་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་མཁས་པ་རེད་དྲན་གྱི་ཡོད། དེ་སྤྱི་ཚོགས་ལ་དགོས་མཁོ་ཡོད་རེད། དེ་གི་རྣམ་གཞག་དེ་སྐྱེ་བ་སྔ་ཕྱི་ཡོད་རེད་ད་བསམ་ཡ་དེ། རྒྱུ་མཚན་ག་རེ་རེད། སྤྱི་ཚོགས་ཁོ་རང་ལ་ཡ་སྒྲིག་གཞི་དགོས་མཁོ་རེད། མི་དང་མི་གི་བར་ལ་ཡ་འདྲ་འཁྲུག་མེད་པ། མི་དང་མི་གི་བར་ལ་ཡ་འགལ་བ་མེད་པ། གསོད་རེས་མེད་པ། གཏུབ་རེས་མེད་པ། ཨ་ནི་སྡེ་དང་སྡེ་གི་བར་ལ་ཡ་མཐུན་པོ་ཡོད་པ། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་ཡ་བཙན་འཛུལ་མེད་པ། སོ་སོ་ཚེ་འདི་ལ་ཡ་སྡུག་པོ་ཅིག་ཡོད་པ་ཡིན་ན་མ་འོངས་པ་ལ་ཡ་རེ་བ་རྒྱབ་ས་ཅིག་ཡོད་པ། ཚེ་ཕྱི་མ་ལ་ཡ་རེ་བ་རྒྱབ་ས་ཅིག་ཡོད་པ། དེ་འདྲའི་ཅིག་གི་མི་ཆོས་ཀྱི་རྩ་བ་འདྲ་བོ་ཅིག་ཆགས་ཡོད་རེད། དེ་གི་བསམ་བློ་དེ། དེ་ཡིན་དུས་ད་ང་ཚོ་གདོད་མའི་གི་ཆོས་ལུགས་ཡོད་ཚད་ཐམས་ཅད་ཀྱིས་ད་སྐྱེ་བ་སྔ་ཕྱི་ཡོད་རེད་ད་ཟེར་ནས་བཤད་ཀྱི་ཡོད་རེད། ད་གདོད་མའི་གི་ཆོས་ལུགས་ཀྱི་རྗེས་སུ་ལ་ཡ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་རེད། ཨ་ནི་ཁ་ཆེ་གི་ཆོས་རེད། ཡེ་ཤུ་གི་ཆོས་རེད། ད་ཐམས་ཅད་ཀྱིས་རྣམ་ཤེས་ཟེར་དེ་ཁས་ལེན་གྱི་འདུག་བ། ཁས་ལེན་དགོས་པའི་རྒྱུ་མཚན་ཡང་དེར་ཐུག་བསྡད་པ་རེད། དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་དགག་བྱ་དགོས་པ་ཟེར་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ང་རང་གི་བསམ་ཚུལ་དེ་འདྲ་ཡིན་ད། ཡིན་ན་ཡང་ང་རང་འདྲ་བོ་ཆ་བཞག་པ་ཡིན་ན་དཔེ་མི་སྲིད་པའི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡ་100%གི་ཡིད་ཆེས་ཡོད་མཁན་དེ་འདྲ་ཅིག་ཡིན། ཡིན་ན་ཡང་ངས་གཞན་པ་ལ་དེ་སྒྲུབ་ཐུབ་ཀྱི་མ་རེད། དཔེ་ཆ་བཞག་པ་ཡིན་ན་ད་དངོས་གཙོ་སྨྲ་བ་ཅིག་འདིར་སླེབས་སོང་ན། ངས་ཁོ་ལ་ཡང་ང་རང་གི་བསམ་ཚུལ་དེ་ཁོ་ལ་ཡ་ཕར་སྒྲུབ་ཐུབ་ཀྱི་མ་རེད། ག་དུས་ཡིན་ནའི་སྒྲུབ་ཁག་པོ་རེད། སྤྱིར་བཏང་གི་ཚད་མའི་ལུགས་ལ་བྱས་པ་ཡིན་ན་སྐྱེ་བ་སྔ་ཕྱི་དེ་གས་དེ་ད་ཁོ་རང་ཤིན་ཏུ་ཀུ་ཅོ་མ་རེད། ཀུ་ཅོ་རེད། ད་དེ་ཁོ་རང་དངོས་རྟོགས་རིགས་པས་སྒྲུབ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ངས་བསམ་ན་དཀའ་ལས་ཁག་པོ་རེད་ཞེས་བསམ་གྱི་ཡོད། ད་དེ་ཡིན་དུས་དད་པ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དགག་བྱ་དགོས་པ་ལ་བལྟ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་བཀྲ་ཤིས་བདེ་ལེགས། ཀྱི་ལོ་མ་ཚར་གཅོད་ཀྱི་སྐྱེ་བ་སྔ་ཕྱི་མེད་པའི་རིགས་པ་13འདྲ་ཅིག་སྒྲུབ་ཡོད་རེད་ཟེར། དེ་འདྲའི་འདྲ་ཅིག་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལ་བགྲོ་གླེང་འདྲ་ཅིག་བྱེད་རྩིས་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ལན་འདེབས་རོགས་བྱེད་ཀྱི་ཡོད་དམ་མེད་ཞེ་དྲག་ཧ་གོ་མ་སོང་། སྤྱིར་བཏང་ཁོང་རང་གི་དེ་འདྲའི་མཁས་པ་དང་བླུན་པོ། རིགས་པ་ཅིག་རྣམ་དཔྱོད་ཅིག་ག་འདྲ་ཅིག་རྩ་ཡོང་པ་ཡིན་ན་ཁོང་གི་ལན་ཟེར་ཡ་དེ་འདེབས་ལུགས་ཀྱི་ལུགས་སྲོལ་ཅིག་ཞེ་དྲག་ཡོད་མ་རེད། ད་ད་རེས་ལོ་མ་ཚར་གཅོད་དང་དེ་ནས་ཚུལ་ཁྲིམས་བློ་གྲོས་ཁོང་གཉིས་ཀྱི་བར་ལ་ཡ་ཝ་ཧོང་ངུ་གི་དང་ཚོང་པ་ངུ་གི་དེ་ཚོ་ཡ་ཅིག་འཛུལ་འདུག་ནས། ཁ་ཤས་ཀྱིས་ཚུལ་ཁྲིམས་བློ་གྲོས་ཟེར་ཡ་དེ་གོ་ལ་གི་མཁན་པོ་རེད་ཟེར། ད་ག་སེ་མི་ལ་རིན་ཐང་མེད་པ་དང་རིགས་པའི་རྣམ་དཔྱོད་མེད་པ་དང་དེ་ཚོ་ལ་ལན་རྒྱག་གི་མ་རེད། དེ་ནས་ཁ་ཤས་ཀྱིས་ནི་དགེ་བཤེས་ལོ་མ་ཚར་གཅོད་ཟེར་ཡ་དེ་རྒྱ་གར་ནས་ཡར་འཆམ་མར་འཆམ་ཕར་དཀྲོག་ཚུར་དཀྲོག་བྱས་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་འདྲ་ཡོད་མ་རེད་ཟེར། ད་ལྟ་ཚོ་རྨོངས་དད་འདྲ་བོ་ཅིག་རེད་ཟེར་ནས་རྒྱ་གར་གྱི་ལུང་པ་ལ་མང་པོ་ཅིག་དཀྲོག་བསྡད་པ་ཅིག་རེད་མ་གཏོགས་ཁོང་ལ་ཡང་རིན་ཐང་ལྡན་པ་དང་སློབ་སྦྱོང་མཐར་ཕྱིན་པ་ཅིག་རྩ་བ་ཉིད་ནས་མ་རེད་ཟེར་བསྡད་ཀྱི་འདུག། ཁ་ཤས་ཀྱིས་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོ་རང་གིས་ལན་འདེབས་གི་མི་འདུག། མི་དེ་ཚོ་ལ་ལན་འདེབས་པ་ཡིན་ན་རིན་ཐང་ཟེར་ག་གེ་ཅིག་ཡོད་མ་རེད་ཟེར་བསྡད་ཀྱི་འདུག། ཝ་ཧོང་ངུ་གི་འདི་ཚོ་གིས་ད་བར་དུ་གི་སྐད་ཆ་འདི་འདྲ་ཅིག་བཤད་བསྡད་པ་ཡིན་ན་མི་མང་མང་ཚོགས་མང་པོ་ཅིག་ཉན་བསྡད་ཀྱི་ཡོད་རེད། ཁོ་ཚོ་གི་མི་གྲངས་དེ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ང་ཚོ་ཚང་མ་ཧ་གོ་རེད་བ། དེ་ལ་དེ་རེད། གཉིས་པའི་གི་ཆ་ལ་རང་ཉིད་ཀྱི་བསམ་ཚུལ་འདྲ་ཅིག་ཕར་ཅིག་བཤད་བཞག་པ་ཡིན་ན། ད་རིང་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་གིས་སྐྱེ་བ་སྔ་ཕྱི་མེད་ལུགས་ཀྱི་དེ་ལོ་མ་ཚར་གཅོད་ཀྱི་སྐྱེ་བ་སྔ་ཕྱི་མེད་ལུགས་ཀྱི་རིགས་པ་13སུ་འགྲོ་ཡོད་པ་དེ་ལ་ལན་ཅིག་འདེབས་ཐུབ། ལན་ཅིག་འདེབས་བཞག་པ་ཡིན་ན་དཔེ་མ་སྲིད་པ་ཡག་པོ་ཅིག་ཡོད་ས་རེད་བསམ་གི་ཡོད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཤེས་མ་ཕོད་རྫོགས་མ་ཕོད་ཅིག་རེད་བསྡད་པ་ཙམ་རེད་མ་གཏོགས། ང་ཚོ་བོད་པ་དགེ་འདུན་ཡོན་ལུང་ནང་ལ་ལྟ་ལོག་པ་དང་རྟོགས་སྲིད་པ་བསྟན་དགྲ་དང་མཉམ་རེད་ཟེར་ཡོང་གི་ཡང་ཁོ་ཚོ་ལ་འཇིགས་སྐུལ་བྱེད་ཡོང་གི་རེད་བསམ་གྱི་ལབ་མ་ཕོད་བསྡད་པ་དེ་འདྲ་ཅིག་རེད་མ་གཏོགས། བསྡད་ཀྱི་ད་ལྟ་གཞོན་སྐྱེས་མང་ཆེ་བ་ང་རང་ཉིད་ལ་འབྲེལ་བ་ཡོད་དང་མི་མང་པོ་ཅིག་གིས་ང་ལ་སྐད་ཆ་མང་པོ་ཅིག་དྲི་མྱོང་ཡོད། ངས་ཡང་ལན་ཞེ་དྲག་འདེབས་ཐུབ་མི་འདུག་སྐད་ཆ་དྲང་པོ་རེད་བ། འདེབས་ཐུབ་ཀྱི་མི་འདུག་ག་རེ་རེད་ཟེར་ན། སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡོད་རེད་པས་ཟེར། ཤི་ཚར་དུས་སོ་སོ་གི་བེམ་པོ་དེ་འདི་ནང་ལ་བཞག་ཅིང་རྣམ་ཤེས་ཟེར་ཡ་ཅིག་དེ་ནས་ཞག་མ་40་གི་བར་རུ་ལ་འཁྱམས། ཡང་བསྐྱར་ཀྱང་ཅིག་འབྲས་བུ་དགེ་བ་བསགས་ན་དགེ་བའི་འབྲས་བུ་དང་འབྲས་བུ་སྡུག་བསྔལ། ལས་དགེ་བ་བསགས་ན་འབྲས་བུ་བདེ་བ་དང་། ལས་སྡུག་བསྔལ་བསགས་ན་འབྲས་བུ་ཡང་སྡུག་བསྔལ། མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་དེ་འདྲའི་གི་འབྱུང་ཡ་ཡོད་རེད་པས་ཟེར་དངོས་གནས་དྲན་བསྡད་ཀྱི་འདུག་དེ་ངས་ཡང་ལན་གསལ་པོ་ཅིག་འདེབས་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་གཞོན་སྐྱེས་མང་པོ་ཅིག་ལ་ཕན་ཐོགས་ཡོད་ས་རེད། དེ་གི་ཐོག་ལ་ཁོང་རྣམ་པ་གཉིས་བགྲོ་གླེང་བྱས། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ལན་འདྲ་བོ་ཅིག་འདེབས། ལུང་རིགས་ཀྱི་རྒྱབ་ལྗོངས་ཡོད་པའི་གི་ཐོག་ལ་ལན་ཡང་དག་པ་ཅིག་འདེབས་ཐུབ་ན་དཔེ་མི་སྲིད་པ་སྤྱིར་ན་འཛམ་བུ་གླིང་སྒོས་སུ་གི་བོད་ཁ་བ་གངས་ཅན་གྱི་ནང་པ་སངས་རྒྱས་པ་ཆོས་དེ་ལ་ཕན་ཐོགས་ཅིག་ཡོད་ས་རེད། དེ་གི་ཐོག་ལ་ཡིན་གཅིག་མིན་གཉིས་ལན་ཅིག་འདེབས་དགོས་ས་རེད། སྤྱིར་བཏང་གི་དེ་ཕྱི་གི་རྟོགས་སྲིད་པ་དང་ལྟ་ལོག་པ་མང་པོ་ཅིག་ཚར་བསྡད་གི་ཡོད་རེད། དེ་ཚོ་ལ་ལན་འདེབས་དགོས་ཞེ་དྲག་ཡོད་མ་རེད་བ། དེ་ངས་ཧ་གོ་བསྡད་ཡོད། ད་རེས་ལོ་མ་ཚར་གཅོད་ཟེར་ཡ་དེ་ལན་ཅིག་འདེབས་ཐུབ་ན་དངོས་གནས་གོ་ལ་ཁོང་པོ་སོ། ད་ཁྱེད་རང་རེད་ཟེར་ཡ་ཡིན། ད་བཀྲ་ཤིས་བདེ་ལེགས། Thanks for watching.